རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2148 བོད་ཟླ་11 གི་ཚེས་12 དང་། ཕྱི་ཟླ་དང་པོའི་ཚེས་20འི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་གུས་པ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྕམ་རོ་པར་ཊ་མེ་སོ་ལ་མཆོག་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་གནང་བར་འཚམས་འདྲི་ཞུས་ཡོད་པའི་སྐོར་གཟིགས་རོགས་གནང་། ༸གོང་ས་མཆོག་ནས་ལྕམ་རོ་པར་ཊ་མེ་སོ་ལ་མཆོག་ཡུ་རོབ་གྲོས་ཚོགས་ཀྱི་ཚོགས་གཙོར་བསྐོ་གཞག་གནང་བར་འཚམས་འདྲི་ཞུས་པ་དང་འབྲེལ། ཁོང་ནས་གསུངས་པར། ཡུ་རོབ་གྲོས་ཚོགས་ནི་བོད་མི་ཚོར་ཧ་ཅང་གི་བཀའ་དྲིན་ཅན་ཞིག་ཡིན་པ་དང་། དུས་རྒྱུན་དུ་ནས་དགོངས་པར་ཡོད་པ་བཞིན། ད་ལན་བུད་མེད་ཞིག་ཆབ་སྲིད་ཀྱི་སྣེ་མོར་ཞུགས་པ་དེ་དམིགས་བསལ་གྱི་དགའ་ཚོར་ཞིག་བྱུང་ཞེས་བཀོད་གནང་འདུག་དེ་ཙམ་མ་ཟད། ཡུ་རོབ་མཐུན་ཚོགས་ནི་རྒྱལ་ཁབ་མང་པོས་གྲུབ་པའི་མཉམ་འབྲེལ་གྱི་སྒྲིག་འཛུགས་ཤིག་ཡིན་པ་དང་། དེ་ནི་ཕན་ཚུན་བསམ་ཞིབ་དང་མཐུན་འགྱུར་གྱི་ཐད་ལ་མིག་དཔེ་བཟང་པོ་ཞིག་ཀྱང་ཡིན་པ་དང་། ལྷག་པར་དུ་ད་ལྟའི་འགྲན་རྩོད་ཆེ་བའི་དུས་སྐབས་དེར་དེ་བས་ཀྱང་སྔར་ལས་ལྷག་པའི་མཐུན་སྒྲིལ་བྱེད་དགོས་པ་བཀའ་སྩལ་གནང་འདུག་གོང་ས་མཆོག་རང་ཉིད་ནས་ཀྱང་1988ལོར་གྲོས་ཚོགས་དེ་གའི་ནང་དུ་བོད་དང་རྒྱ་ནག་གཉིས་ལ་ཕན་པའི་གྲོས་འཆར་གསུངས་པ་སོགས་ཀྱི་ལུང་འདྲེན་གནང་སྟེ། ལྕམ་རོ་པར་ཊ་མེ་སོ་ལ་མཆོག་ལ་འཚམས་འདྲི་ཞུས་གནང་འདུག་ཡང་ཁ་སང་ཕྱི་ཚེས་20ཉིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཕྱི་ལོ་2022ལོའི་གསར་འགོད་ལྷན་ཚོགས་ཐོག་མ་དེ་བསྐྱངས་གནང་ཡོད་པའི་སྐོར་གཟིགས་རོགས་གནང་། གསར་འགོད་ལྷན་ཚོགས་ཀྱི་སྐབས་སུ་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་གསར་འགོད་པ་ཚོའི་དྲི་བར་བཀའ་ལན་གནང་བ་དང་འབྲེལ། ཨ་མི་རི་ཀ་དང་རྒྱལ་སྤྱིའི་གནད་དོན་མང་དག་ཞིག་གི་སྐོར་གླེང་མོལ་གནང་ཡོད་པ་རེད། བཀའ་མོལ་ཕལ་ཆེ་བ་ཨ་མི་རི་ཀའི་ནང་སྲིད་ཀྱི་སྐོར་ཡིན་པའི་ཁྲོད། ཏོག་དབྱིབས་ཀྱི་ཐད་ལ་ཁོང་ནས་ད་དུང་མུ་མཐུད་དེ་ཕྱག་ལས་རྒྱ་ཆེ་གནང་གི་ཡོད་སྐོར་དང་། ཁ་རས་དང་རྟོག་ཞིབ་ཀྱི་ཡོ་བྱད་རྣམས་རིན་པ་མེད་པར་འགྲེམས་སྤེལ་གནང་རྒྱུ་ཡིན་པ་སོགས་གསུངས་གནང་སོང་། དེ་བཞིན་ད་ལྟའི་ཆར་ཨ་མི་རི་ཀའི་ནང་བཟའ་བཅའ་དང་ཅ་དངོས་རྣམས་ཀྱི་རིན་གོང་རྣམས་འཕར་གྱི་ཡོད་པ་དེའི་ཐད་ཨ་རིའི་དངུལ་གྱི་ལས་ཁང་ནས་འབད་བརྩོན་གནང་དགོས་ལུགས་དང་། ཡང་ད་ལྟ་འགྲོ་བཞིན་པའི་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་རྩོད་རྙོག་གི་ཐད་ལ་ཁོང་དང་ཁོང་གི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀིན་རྣམ་གཉིས་ནས་དེ་སྔ་གསལ་བསྒྲགས་བཀོད་པ་བཞིན། ར་ཤི་ཡ་ལ་ཉེས་ཆད་དྲག་པོ་བཀལ་སྲིད་པ་དང་། ཡང་རྒྱ་ནག་གི་ཐད་ལ་ཡང་སྲིད་འཛིན་མཆོག་ནས་རྒྱ་ནག་ནས་ཨ་རིར་ཡོང་བའི་ཅ་དངོས་རྣམས་དེ་སྔ་སྲིད་འཛིན་ཀྲམ་མཆོག་ནས་བཀལ་བའི་ཁྲལ་རྣམས་རང་གནས་བྱ་རྒྱུ་ཡིན་པ་སོགས་གསུངས་གནང་ཡོད་པ་རེད། ཡང་གཤམ་དུ་བོད་དང་རྒྱལ་སྤྱིའི་གསར་འགྱུར་གཞན་ཁག་ཅིག་གཟིགས་རོགས་གནང་། ཁ་སང་ཕྱི་ཚེས་19ཉིན་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་སྐུ་ཚབ་དོན་གཅོད་ཁག་གི་ཚོགས་འདུ་དབུ་འཛུགས་གནང་འདུག་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱངས་ལགས་ཀྱིས་ཚོགས་འདུའི་ལས་རིམ་ངོ་སྤྲོད་དང་། ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་ལགས་ཀྱིས་གསུང་བཤད་རྣམས་གྲུབ་མཚམས། དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཚབ་དོན་གཅོད་རྣམ་པའི་གཞི་རྩའི་ལས་འགན་དང་དགོས་པ། དམིགས་ཡུལ་སོགས་ཀྱི་ཐད་ལ་བཀའ་སློབ་ལམ་སྟོན་སྩལ་གནང་འདུག་ཉེ་ལམ་སྦེལ་ཇི་ཡམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཧྥ་རན་སིའི་གྲོས་ཚོགས་གོང་མའི་ནང་ཧྥ་རན་སིའི་བོད་དོན་ཚོགས་པའི་ཚོགས་མི་དང་མཇལ་འཕྲད་གནང་འདུག་ཚོགས་འདུའི་ཐོག་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་ཚོགས་པའི་ཚོགས་གཙོ་ལྕམ་ཇེ་ཀི་ལིན་ཨུ་སི་ཊ་ཅེ་བྷི་རི་ནོ་གཙོས་པའི་འཐུས་མི་ཁག་ཅིག་དང་མཉམ་ཞུགས་གནང་ཡོད་པ་རེད། སྐུ་ཚབ་དོན་གཅོད་མཆོག་ནས་ཚོགས་མི་ལྷན་རྒྱས་ལ་བོད་ནི་འཛམ་གླིང་ནང་རང་དབང་གི་གནས་བབ་སྐྱོ་ཤོས་གྲས་སུ་ཚུད་ཡོད་སྐོར་དང་། རྒྱ་མིའི་སྐུ་ཚབ་དང་ཡུལ་སྐོར་སྤྲོ་འཆམ་པ། སློབ་ཕྲུག་སོགས་ནུབ་ཕྱོགས་རྒྱལ་ཁབ་ཁག་ཏུ་རང་དབང་ངང་འགྲོ་འོང་ཆོག་པ་བཞིན། བོད་ནང་དུའང་དེ་ལྟར་ཡོང་བར་འབད་བརྩོན་ཡོང་བ་སོགས་ཀྱི་འབོད་སྐུལ་ཁག་ཅིག་ཞུས་ཡོད་པ་རེད། ད་དུང་ཁོང་གིས་མུ་མཐུད་ནས་འབྱུང་འགྱུར་གྱི་གོང་ས་མཆོག་གི་ཡང་སྲིད་ངོས་འཛིན་གནང་ཕྱོགས་དང་། བོད་མིའི་སྒྲིག་འཛུགས་ལ་ངོས་འཛིན་གནང་རྒྱུ་གལ་གནད་ཆེན་པོ་ཡིན་པ་བཞིན། བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཐབས་སུ་རྒྱ་ནག་ལ་གནོན་ཤུགས་སྤྲད་རྒྱུ་ཡང་གནད་འགག་ཆེན་པོ་ཡིན་པར་གསུངས་འདུག་ཚོགས་གཙོ་ལྕམ་ཇེ་ཀི་ལིན་ཨུ་སི་ཊ་ཅེ་བྷི་རི་ནོ་མཆོག་ནས་ཀྱང་བོད་དོན་གྱི་ཐད་ལ་རོགས་སྐྱོར་མུ་མཐུད་དེ་གནང་རྒྱུ་ཡིན་པའི་གསུང་བཤད་གནང་འདུག་ཡང་5Gཞེས་པའི་རིག་གསར་གྱི་གློག་ཀླད་འཕྲུལ་འཁོར་དེ་ད་ཆ་ཨ་མི་རི་ཀའི་ནང་དངོས་སུ་བེད་སྤྱོད་གཏོང་འགོ་ཚུགས་ཟིན་ཡོད་ན་ཡང་། མཁའ་ལམ་གྱི་བདེ་འཇགས་ཀྱི་ཐད་ལ་ཉེན་ཚབས་ཡོང་སྲིད་པའི་ཚོད་དཔག་གནང་གི་ཡོད་པ་རེད་འདུག་སྤྱིར་གནམ་གྲུ་རྣམས་གནམ་ཐང་ནས་ཡར་འཕུར་བ་དང་བབས་པ་སོགས་པའི་བྱ་སྤྱོད་རྣམས་རེ་ཌིའོ་བརྡ་འཕྲིན་ལ་བརྟེན་ནས་བྱེད་ཀྱི་ཡོད་པ་དང་། གལ་ཏེ་5Gགི་ཡོ་བྱད་རྣམས་གནམ་ཐང་གི་ཉེ་འགྲམ་སུ་ཡོད་ན། བརྡ་འཕྲིན་ལ་ཕོག་ཐུག་བཏང་སྟེ་མཁའ་ལམ་གྱི་བདེ་འཇགས་ལ་ཉེན་ཚབས་ཡོང་སྲིད་པའི་ཚོད་དཔག་ཨ་རིའི་དབུས་མཁའ་ལམ་འགྲིམ་འགྲུལ་ལས་ཁང་ནས་བྱེད་ཀྱི་ཡོད་པ་རེད་འདུག་ད་ལན་འཕྲུལ་ཆས་ཀྱི་བཟོ་ཚོང་ལས་ཁང་AT&Tདང་ཝེ་རའི་ཛན་གཉིས་ནས་ཀྱང་དེར་ངོས་ལེན་བྱེད་ཀྱི་མེད་ན་ཡང་། བདེ་འཇགས་ཀྱི་ཆེད་དུ་ཁོང་ཚོའི་ཡོ་བྱད་རྣམས་གནམ་ཐང་ནས་མི་ལི་2ཕན་མ་གཏོགས་བཙུགས་རྒྱུ་མེད་པའི་དགོས་འདུན་བཏོན་གནང་འདུག་ད་ལྟའི་ཆར་ཕྱི་རྒྱལ་ནས་ཨ་རིའི་ཕྱོགས་སུ་འཕུར་ཏེ་ཡོང་མཁན་གྱི་གནམ་གྲུ་ཁག་ཅིག་གནས་སྐབས་རིང་མཚམས་འཇོག་བྱས་ཡོད་ན་ཡང་། མི་རིང་བར་བསྐྱར་གསོ་བྱེད་རྒྱུ་ཡིན་པ་རེད་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་དེ་སྔ་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨ་ཛ་ཛི་ཡ་མཆོག་ལས་གནས་ལ་བསྐོ་གཞག་གནང་བར་འཚམས་འདྲིའི་ཕྱག་བྲིས་ཤིག་བསྩལ་གྲུབ་པར། ལྕམ་མཆོག་ནས་ཐུགས་རྗེའི་ཡིག་ལན་ཞིག་བསྩལ་གནང་འདུག་པ་དང་། ཁོང་ནས་མུ་མཐུད་དེ་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་རིག་གཞུང་། ཆོས། གོམས་གཤིས་སོགས་གོང་འཕེལ་ཡོང་ཐབས་དང་། བོད་རྒྱ་གཉིས་ཀྱི་གྲོས་མོལ་གྱི་ཐད་འབད་བརྩོན་བྱེད་ཀྱི་ཡིན་སྐོར་བཀོད་གནང་འདུག་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཀྱང་སླར་ཡང་ཐུགས་རྗེའི་གསུང་འཕྲིན་ཞིག་ཊུའི་ཊར་བརྒྱུད་བསྩལ་གནང་བའི་ནང་། དམིགས་བསལ་འབྲེལ་མཐུད་པ་དང་མྱུར་དུ་མཇལ་བའི་རེ་བ་ཡོད་ཅེས་བཀོད་གནང་འདུག་ཡང་དེ་རིང་བོད་མིའི་སྒྲིག་འཛུགས་ཏོག་དབྱིབས་ནད་དུག་ཛ་དྲག་ལས་དོན་ཚོགས་ཆུང་གིས་བདུན་རེའི་གསར་འགོད་གསལ་བཤད་གནང་བའི་ནང་། ད་ལྟའི་ཆར་རྒྱ་གར་ཁྱོན་ཡོངས་ནང་ཏོག་དབྱིབས་ནད་དུག་གི་གྲངས་འབོར་འཕར་བཞིན་ཡོད་པ་མ་ཟད། འདས་པའི་བདུན་ཕྲག་འདིའི་ནང་ཏོག་དབྱིབས་ནད་དུག་གསར་པ་ཕོག་མཁན་མི་གྲངས་474ཐོན་ཡོད་པའི་སྐོར་ངོ་སྤྲོད་གནང་སོང་། མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།